ད་ལྟ་རྒྱལ་པོ་གཟུགས་ཅན་སྙིང་པོ་བཙོན་ལ་བཅུག་སའི་འཁྲིས་དེ་ལ་ཡང་ཨ་ནི་བདེ་བྱེད་ཕུག་མའི་བྲག་ཕུག་ཟེར་དེ་ཡོད་རེད། བདེ་བྱེད་ཕུག་མའི་བྲག་ཕུག་དེ་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་གཅིག་གི་རྗེས་ལ་ཡང་ཨ་ནི་དགྲ་བཅོམ་པ་འོད་སྲུང་དང་ཀུན་དགའ་བོ་དང་ཨ་ནི་དགྲ་བཅོམ་པ་གྲགས་པ་ཁོ་ཚོ་གསུམ་གྱིས་ཨ་ནི་སྟོན་པས་གསུངས་པའི་ད་གང་དེང་སང་ང་ཚོ་ཆ་བཞག་པ་ན་བཀའ་འགྱུར་པོ་ཏི་108་དེ་རེད། བཀའ་འགྱུར་པོ་ཏི་108་དེ་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པ་མ་གཏོགས་ཨ་ནི་ཡིག་ཐོག་རང་ལ་བརྩམས་པ་དེ་འདྲ་ཅིག་ཡོད་མ་རེད། ཡིག་ཐོག་ལ་གསུངས་པ་དེ་རྗེས་སྐབས་དེ་དུས་ང་ཚོ་སྒྲ་འཇུག་དང་བརྙན་པར་སོགས་པ་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ཀྱི་ཨ་ནི་སྟོན་པ་འོད་སྲུང་དང་ཀུན་དགའ་བོ་ལ་སོགས་པ་ཁོ་རང་ཚོ་ལ་ཡང་མི་བརྗེད་པའི་གཟུངས་སྔགས་ཐོབ་ཡོད་པ་ཡིན་ཙང་ཁོང་ཚོས་ཨ་ནི་ཐུགས་ཐོག་ལ་ཟིན། ཨ་ནི་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་ལོ་རྗེས་མ་དེ་ལ་ཡང་ཨ་ནི་དགྲ་བཅོམ་པ་ཚུར་500་འཛོམས། དགྲ་བཅོམ་པ་500འི་དཔང་པོ་གནང་བྱས་ཨ་ནི་དགྲ་བཅོམ་པ་499འི་ཆོས་གོས་དེ་བརྩིས་ནས་དེའི་བཞུགས་ཁྲི་བྱས། དེའི་སྒང་ལ་ཡང་ཨ་ནི་འོད་སྲུང་དང་དགྲ་བཅོམ་པ་གྲགས་པ་དང་ཨ་ནི་ཀུན་དགའ་བོ་ལ་སོགས་པ་ཁོང་ཚོ་རེས་མོས་བྱས་ནས་བཞུགས་ནས་ཨ་ནི་མདོ་སྡེ་སྡེ་སྣོད་མངོན་པའི་སྡེ་སྣོད་འདུལ་བའི་སྡེ་སྣོད་དེ་ཡི་མར་གསུངས། རེ་རེ་བྱས་ནས་ས་ཆ་འདི་ལ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲ་དེ་འདྲ་གསུངས་སོ་ཞེས་ཨ་ནི་འདི་ལ་ཡང་ཆད་ལྷག་ཡོད་མེད་དང་ནོར་འཁྲུལ་ཡོད་མེད་དགྲ་བཅོམ་པ་500་དེ་དཔང་པོ་གནང་ནས་དེ་ལ་ཡང་བཀའ་འགྱུར་གང་ལྟར་ཡིག་ཐོག་ལ་ཕབ་ས་དེ་གནས་རྩ་ཆེན་པོ་གཅིག་ཆགས་བསྡད་ཡོད་རེད།